ཚང་མ་ལོ་ལ་ཞོགས་པ་བདེ་ལེགས། སངས་རྒྱས་ཚེ་རིང་ལབ་འགྲོ་སྐྱ་ལ། ད་ང་དེ་རིང་ད་HDFC བེང་གི་ཕོན་ཅིག་སླེབས་སོང་ར། ག་ན་ཅིག་ཅིག་འདུག་ཟེར་ཡ། ག་རེ་མང་པོ་ཅིག་ལབ་ཕོན་ནང་ལ་མགོ་ཚོས་མ་སོང་ར། ཚོང་ཁང་ལ་ཤོག་ལབ། ཨ་ཁ་ཚོང་ཁང་ལ་དེ་ཤི་བེང་ལ་ཤོག་ལབ། ཡ་ཡ་ལན་པ་ད་ང་དུག་ལོག་དེ་ཚོ་དུས་འགྱུར་ཏེ་སངས་རྒྱས་ཚེ་རིང་དུག་ལོག་དེ་ཚོ་སོ་ཕ་གང་བཀྲམ་ཤོག་ཡ། ད་དུག་ལོག་དུས་ནང་དེ་ཆ་མ་ཆ་པོ་ཆ་ཆི་ཆུ་ཚོད་9་དང་ཕྱེད་ཀ་ཟེར་ཐོན་དགོས་བསམ་སེང་གི་སྐར་མ་གི་ATM བི་ཡང་དེ་ཁོང་ཚོ་ཡང་དེང་སང་ཕོན་ཡང་མ་ཁྱེར་འགྲོ་ཆོག་མ་ར། ཨོ་སྐར་མ་ཡང་དེང་སང་ཨིན་སི་ཊ་གྷ་རམ་དང་ཨེ་འདྲ་བེད་སྤྱོད་བཏང་དགོས་མ་རེད། མི་ཁ་ཤས་ཀྱིས་ཡང་བི་ཌིའོ་བླུག་རོགས་ཨེ་འདྲ་ལབ་ཀྱི་ཡོད་ན་ར། དེ་ཡང་ཧ་གོ་མ་ར། ཁ་ཤས་ཡང་བསམ་སྲིད་ར། ག་རེ་ཡ་ཆིག་མི་འདུག་བསམ་སྲིད་ར། ཁོ་ཡང་ཨེ་འདྲ་མེད་ད། ཡུས་བྱེད་ཡ་ཡོད་མ་རེད། ལས་ཀ་བྱེད་ས་ལ་ཡོད། ཡུ་ཊུབ་ཡུས་བྱེད་ཡོད་མ་རེད། ཨིན་སི་ཊ་གྷ་རམ་ཡུས་བྱེད་ཡོད་མ་རེད། ཕེས་བུག་ཡུས་བྱེད་ཡོད་མ་རེད། ད་ཁོ་རང་ཨོ་དེ་གི་ང་ཁྱེད་ཚོ་དེ་མེན་ཤན་འགྲོ་ཕྱིན་ན་ཡང་ཡ་ཆིག་མི་འདུག་མ་བསམ། ཨ་ནི་ཁ་ཤས་བི་ཌིའོ་བཟོས་རོགས་འགྲོ་ལ་ཡོད་ད་ཡ། ཨོ་དེ་ལས་ཡ་ཆིག་མི་འདུག་མ་བསམ་ར། ད་འདི་ད་ང་སྐྲ་གར་ཕྱིན་གཏུབ་པའི་ངས་ཅིག་ལབ་ར། སྐྲ་ང་ག་ཅི་ཉི་མ་མ་ཤི་ནི་ཁོ་ར་ངས་ག་ཅི་དེ། སྐྲ་ཧ་གོ་ད་ཀོ་ལི་ཊི། སྐྲ་ཕག་སྐྲ་རེད་ཕག་སྐྲ་ཡ། སྐྲ་ཁོ་རང་ཕག་སྐྲ་རེད། ད་ཉི་མ་རིང་པོ་ཡོད་དུས་སྐབས་སུ་ང་ཚོ་ཐེངས་མ་དང་པོ་དང་པོ་བཟོས་དུས་སྐབས་སུ་ད་ལོ་3་དཔེ་ཡག་པོ་བསྡད་ཀྱི་འདུག་ར། ག་ཅི་ན་སྐྲ་ཝར་ཇིན་ར་དཔེ་ཡག་པོ་བསྡད་སོང་ག། དེའི་ཤུལ་ལ་ལོ་3་རྗེས་ལ་ཡང་གཅིག་བཟོ་གཉིས་བཟོ་དེ་འདྲས་དེ་འདྲས་དེ་འདྲས་ཕྱིན་ནི་ར། ཨ་ནི་འདི་སྒང་ལ་ང་ཚོ་རིགས་རྒྱུད་ཁོ་རང་སྐྲ་དཀར་མང་པོ་འདུག་ཆུང་ཆུང་ནས་ཁོ་རང་སྐྲ་དཀར་མང་པོ་མཐོང་རྒྱུ་ཡོད་ན། ཨ་ནི་ཀ་ལར་དང་མེ་འདི་ཆུ་འདྲ་མི་འདྲ་མང་པོ་བྱས་ར། སྐྲ་པུ་ར་འཕྲོ་བརླག་འགྲོ་སོ་ཆེ། ཨོ་འདི་གི་སྐྲ་གཏུབ་ཡིན་ཆེ། ད་འབྲུག་པ་ཨ་ནི་འགྲོ་མཐོང་ན་རེད། བུ་ཚ་འགྲོ་མཐོང་ན་རེད། ད་གར་ཅི་བོར་ད་སྐྲ་གཏུབ་ཡིན། ངེད་ཀྱི་ད་དོ་ལོ་སྟོན་གོ་བསམ་སི་ངས་རྫུན་མ་ཡོད་ད། གར་ད་ཨུ་རི་སྟོན་ཤོག་གོ་བསམ་སི་ངེད་ཀྱི་ད། ངའི་ཧས་བེན་ཌི་ཨུ་རི་སྟོན་བསྡད་དེ་ར་ཕ་གི་ཨ་སམ་ལ་ར་དཔེ་ཚ་བོ་ཚ་བོ་འདུག་སི། ངེད་ཀྱི་ཨུ་རི་སྟོན་གོ་བསམ་སི། ཧས་བེན་ཌི་ཨུ་རི་ད་ར་བུ་ཚ་རོ་གཏུབ་སི་ར། ངའི་ཧས་བེན་ཌི་བུ་ཚ་རོ་གཏུབ་ཤ་སི། ད་དེ་ཚོ་ད་དེ་གསར་པ་སྐྱེ་རྒྱུ་ར་དེ་ཚོ་ཨོ་རི་ཇི་ནལ་རེད། ད་ཕག་སྐྲ་རེད་ངེད་ཀྱི་ཅི་ཨ་ནི་བ་བ་དེ་ཚོ་ཡང་ཀེ་མི་ཀལ་གི་པུ་ར་དེ་ཆ་འདུག་ར། བ་ལ་པུ་ར་ཚིག་དེ་ར་སྐྲ་པུ་ར། འོ་དེ་གི་དེ་ཚོ་ད་བཟོས་ན་ཡག་པོ་དེ་གི་རེད་ཞུ་མ་ནི་དེ་ངའི་སྐྲ་ཨོ་རི་ཇི་ནལ་རེད། ད་ཡིན་དྲི་དེ་རྫུན་མ་ཡོད་ཡོད་ཤ་གི་འགྲོ་མི་འདོད་ཕག་སྐྲ་གིག་གི་སྐྲ་ཡོད་ཤ་གི་འགྲོ། འོ་དེ་རེད། འོ་དེ་གི་གཏུབ་ཡིན། ད་ཞུ་མ་རིང་པོ་ཆགས་གི་ར། དེ་ཚོ་རིང་པོ་ཆགས་གི་ར། ཞུ་མ་རིང་པོ་ཆགས་བཞག་དུས་སྐབས་ད་ཞུ་མ་བཟོ་དགོས་བསམ་ན་བི་ཕག་སྐྲ་བཟོ་དགོས་བསམ་ན་བི་ར་དེ་སི་ཊེ་ཊི་ཡག་པོ་དེ་གི་རེད། འོ་དེ་གི་གཏུབ་ཡིན། གཞན་པ་ང་ཨེ་འདྲ་དང་པོ་ལོག་ར་སློབ་གྲྭ་སྐབས་སུ་ང་ཨེ་འདྲ་ཁོ་རང་ཡིན་ཊོམ་བོའི་ཡིན་ར། ངས་སྟོན་གོ་ཨ། སློབ་གྲྭ་སྐབས་སུ་ག་ཅིག་པར་ཁ་ཤས་ཅིག་མཉམ་ལ་སྟོན། ངས་སྟོན་གོ་ཨ། དེ་སྐོ་ཨ་པར་ཁ་གཅིག་གཉིས་ཅིག་སྟོན་གོ་ལོ། དེ་དེ་གི་སློབ་གྲྭ་སྐབས་སུ་ང་ཨེ་འདྲ་རེད་དེ། འོ་དེ་མེ་མོ་རི་དེ་དེ་ཕི་རེཤ་བྱ་ཡས་ཆོ། དེ་ད་དཀྱིལ་མ་དེ་ང་རེད་དེ། སློབ་གྲྭ་སྐབས་སུ་ག་ཅིག་པར། ད་དེ། སློབ་གྲྭ་ག་ཅི། སློབ་གྲྭ་ད་ལོ་ཟི་རེད་འདི་སྐབས་སུ། དེ་ད་སྐྲ་ཡོད་དུས་སྐབས་སུ་སྐྲ་བཞག་དུས་སྐབས་སུ་པར་རེད། དེ་ད་དེ། དེ་ཡིན་སློབ་གྲྭ་འཇིགས་བྱེད་ག་ཅི། མེའོ་སློབ་གྲྭ་ཡོད་དུས་སྐབས་སུ་མེའོ་སློབ་གྲྭ། འཛིན་གྲྭ་ལྔ་པ་ཡིན་གྱི་རེད། ལྔ་པ་འཛིན་གྲྭ་ལྔ་པ། དེ་སྐབས་སུ་དེ་ཤུལ་ལ་ང་ད་ལོ་ཟི་སློབ་གྲྭ་འགྲོ། སློབ་གྲྭ་ནི་ང་ཨེ་འདྲ་རེད་བུ་རོ་ཕག་སྐྲ་རོ་ཨ། འོ་དེ་གི་ཞེ་དྲག་ཞེ་ཡི་མེ་བ་ངས་ཞེ་དྲག་སྐྲ་རིང་པོ། དེ། ངས་ག་ཅིག་ཟིན་འདྲ་མེད་ད་འདི་གྲོགས་མོ་དེ་ཚོ་ག་ཅིག་ད་དེང་སང་གྲོགས་མོ་དེ་ཚོ་ད་ཨབ་ན་ཨབ་ན་ཆགས་ཚར་རེད། ད་གྲོགས་མོ་དེ་ཚོ་ཞེ་དྲག་ཞེ་དྲག་སོན་མཚམས་མཚམས་ལོ་ལ་ཐེངས་མ་གཅིག་གཉིས་འགྲོ་སྐད་ཆ་བཤད་ད། ང་ཚོ་Scout and Guide group སྔོན་མ་Scout and Guide ང་ཚོ་ག་བ་རེད་ཅིག་ག་བ་རེད་ཅིག་པན་ཆ་མ་རེད་ན་ཅིག་ང་ཚོ་Scout Guide དེ་ཚོ་ཁྲིད་རེད་ད་དེ་སྐབས་སུ། ད་དེ་ཚོ་ག་བ་ཡོད་ན་ད་མི་པུ་ར། ཁ་ཤས་ཅིག་ད་ང་འབྲེལ་བ་ཡོད་ར་བ། གྲོགས་མོ་ཁ་ཤས་ཅིག་ད། ཚེ་སྐྱིད་སྒྲོལ་མ་འབྲེལ་བ་ཡོད་རེད། ཚེ་རིང་དབྱངས་ཅན་འབྲེལ་བ་ཡོད་རེད། འདི་ང་རེད་དེ། རྡོ་རྗེ་སྒྲོལ་མ། པད་མ་ལྷ་མོ་འབྲེལ་བ་ཡོད། གཞན་པ་དེ་ཚོ་ད་སོ་སོ་སོ་མི་ཚེ་ལ་བི་ཟི་ཆགས་ཚར་ཤག་འདི་ང་རང་རེད། སྐྲ་ཕག་སྐྲ་ཡིན་ཙང་ར། ཨ་ནི་མང་པོ་མང་པོ་སྔོན་མ་མང་པོ་ཐེངས་མ་མང་པོ་བཟོས་ཚར་བཟོས་བཟོས་བཟོས་བྱས་ནས་དེ་རྦད་ཁོ་རང་བཟོས་ན་པའི་ཡུན་རིང་པོ་མ་བསྡད་ཡས་འདྲ་བོ་ཡོ། ཅིག་ལམ་སང་ཁོ་རང་ཡང་འཕྲོ་བརླག་འགྲོ་ཡས་འདྲ་བོ་དེ་འདྲས་འདུག་ར། དང་པོ་ད་ང་བཟོ་དགོས་བསམ་ད། དང་པོ་བཟོ་དགོས་བསམ་སེང་བསམ་བློ་ཡག་པོ་བཏང་ཡིན་ར། བཟོས་ན་པའི་ཡང་ཟླ་བ་གཅིག་གཉིས་ལ་ཡང་རང་འཇགས་ཆགས་ཀྱི་རེད། ཨ་ནི་ཁ་ཤས་སྒོར་མོ་4000་5000། སྒོར་མོ་4000་5000་སྟེང་ནས་ད། ང་ད་ཡང་སྤུན་ཀྱག་ངའི་ཧས་བྷེན་གྱི་སྤུན་ཀྱག་ཡོད་ར། 4500 ད་འགྲོ་གི་མ་རེད། ཡིན་ན་ཡང་ད་བཟོས་ན་ཡང་བདེ་གི་ནི་མ་རེད། འོ་དེ་གི་བསམ་སི་ར། ཡ་ཡ་ད་དང་པོ་བེང་འགྲོ་དེ་ཐུག་གོ། དང་པོ་ཐུག་གོ། ད་ནང་པར་གཙང་མ་བཟོས་གྲ་སྒྲིག་ཆོམ་ཐུག་གོ་ལོ། ཡ་ད་ཙུ་མ་རོ་དུག་ལོག་གྱོན་ཚར་ཡིན། ཡ་ད་འགྲོ་ད། སླེབས་ཚར་ཡིན། སྒོ་ཕྱེ་མི་འདུག་ཆུ་ཚོད་10་པ་ཊའི་མིང་ཡིན་ས་ར། ད་ལྟ་ཆུ་ཚོད་ཕྱེད་ཀ་སྒང་འགྲོ་འདུག་ལས་ཀ་མགྱོགས་པོ་ཚར་ན་བསམ་ནས་མགྱོགས་པོ་ལས་ཀ་བྱེད་ཡིན་པ། ཨ་ཡོ། ཧར་ཅིག་ག་ད། ཨོ་དང་པོ་གླེ་ལ་འགྲོ་བཞག་ཡིན་ད། ཆུ་ཚོད་ཕྱེད་ཀ་སྒང་ཚར་འདུག་ར། གླེ་ལ་འདྲ་ག་ར་ཡིན་གྱི་རེད། ཊའི་མིང་ར། ཆུ་ཚོད་10་པ་ཡིན་གྱི་རེད། ང་དྲག་ད་ཆུ་ཚོད་ཕྱེད་ཀ་སྒང་ཚར་འདུག་ད། དང་པོ་གླེ་འགྲོ། གླེ་སླེབས་ཚར་ཡིན་ར། HDFC ཡང་ཕྱེ་མི་ཡོད་འགྲོ་འདུག་ཁ་ཅིག་ན་ཊའི་མིང་བེང་སྒང་ཚ་མང་ཆེ་གཅིག་པ་འགྲོ་རེད་ད། ལྟ་གོ་ད། HDFC ཕྱེ་ཡོད་ན་ཡག་ཤོས་ར། ལས་ཀ་གཅིག་སྒྲུབ་འདུག་ན་ཡར་ཉེ་ལ་འགྲོ་ཡ་ར། ཏེ། ཨོ་སྒོ་ཕྱེ་ཤི་ད་ང་ཚོ་མཇལ་ཐུབ་ཨ། ག་རེ་ན་ཕོན་ལས་ས་ང་ཤོ་ལ་ས། ཡང་དེ་གི་སླེབས་ཏེ། བ། ཨིན་ཝེསི་མེན་ཊི་བྱེད་ན་ཨེ་འདྲེ་ཨེ་འདྲེ་ཨེ་འདྲེ་ཡོད་རེད་ལ་ཉན་འདྲེ་རོ་ཤི་ལ་སི་ར། ག་ཅི་ན་བེང་ཨེ་ཀོན་ངེ་ག་ཅི་མ་རོ། ཧས་བེན་མིང་གང་ལ་ཡོད་ར། ཕོན་ནམ་བར་ངེ་ག་ཅི་ཡོད་ར། ད་སང་ཉིན་སྐད་ཆ་དྲིས་ནས་ལྟ་གོ་ཟེར་རེད། ཨིན་ཝེསི་ཊི་བྱེད་ན་བེ་ག་ཡེ་མི་འདུག་ག་སོ་སོ་གྱོང་རག་ཡ་དེ་འདྲེ་མི་འདུག་ར། ཁེ་བཟང་མ་གཏོགས་གྱོང་རག་ཡ་མི་འདུག་ཡིན་ནའི་ཉུང་མཐའ་ལོ་5་རིང་ལ་ཨིན་ཝེསི་ཊི་བྱེད་དགོས་འདུག་ད་ལོ་ལ་50000་བླུགས་ན་རེད། ལོ་ལ་100000་བླུགས་ན་རེད། སོ་སོ་འདོད་པ་རེད། ཨ་ཡོ། ལག་པ་འདི་ན་གི་འདུག་གར་ཕྱིན་ན། འདི་ལག་པ་ན་གི་འདུག་མ་སིལ་ན་གི་འདུག་མ་སིལ། ཡ་ཡ་ད་འགྲོ་ད། ད་ཡང་ཇེ་ཀེ་བེང་ཅིག་འགྲོ། ད་འདི་མེ་ཏོག་བཙོང་མཁན་འདུག་བས། ཨ་ནི་ལོ་དེ་ར། ཤོར་ཀཊ་ནི། ལྟ་འོ་ད་ག་རེ་ག་རེ་འདུག་ད་ནམ་ད། ཨ་ལོ་ཝེ་ར་དེ་འདྲ་བཙོང་ཡ་འདུག་ད། ག་རེ་དགུན་ཁ་ལ་འདི་གི་མི་འདུག་ད་ག་ཚོད་དེ་ཕྱིན་ན་ཡང་། དེ་བཙོང་ཡ་འདུག་བས་དེ་འདྲ། ཀུ་ཤུ་སྡོང་པོ་དང་། ནཱས་པ་ཏི་སྡོང་པོ་དེ་འདྲ་འདུག་ཤིང་མེ་ཏོག་ཆེན་པོ་ཞིག་འདུག་མུ་ཁོ་ཟེར་ན་རོས་མེ་ཏོག་རོ་ཤར་གྱི་རེད་ཟེར་ཏེ། ང་ལ་སི་མེན་པོཊ་ཆེན་པོ་ར། འོ་དེ་ནང་ལ་མེ་ཏོག་ཆེན་པོ་རོ་ཤོ། འོ་དེ་ནང་ལ་ཤིབ་ཆེ་ན་བསམ་སོང་། ཡག་པོ་འདུག་དེ། ད་མི་འདུག་འདུག་གོང་ཆེན་པོ་འདུག इसका कितना है? इसका 150। ये तो ऐसे ही रहेगा क्या? ये भी खिलते हैं? खिलेगा, इसमें फ्लावर है। ཆོ་མེད་ཀྱི་ཡང་འདི་ལང་ཀ་དེ་འགྲོ་ར་དེ་དེ་འདྲ་ཅིག་མཐོང་ར་ཡང་ཆོ་མེད་ཀྱི་གཉིས་ཉོ་ཤོར་གཉིས་མ་གཏོགས་གསུམ། དེ་དགུན་ཁ་ལ་དེ་གི་ཡོད་མེད་དེ་འདྲ་ཏིས་འདྲ་བར་འདུག་ང་ཚོ་གཞིས་ཆགས་ལ་ནི་ཕི་རི་ལ་གའོ་ག་ས་གཡུག་ཤ་ཡོད་འདི་ཚོ་ཡོད། དེའི་གྲངས་དེ་ད་ཡང་ཏིས་ཆེན་པོ་ར་དེ་ད་དེ་གི་རེད། ཡ་ཡ་ད་ཁ་སྤྲོ་བོ་ད། ལོ་འགྲོ། མེ་ཏོག་མཐོང་ན་ད་ཉོ་ཤོར་རྐྱང་མ་ནི་མི་འདུག་ང་ནི་ཨེ་འདྲ་འདུག་དཀོན་མཆོག་གསུམ། མེ་ཏོག་ག་བ་མཐོང་ན་ར་ཉོ་ཤོར་གི་འདུག་དེ་མ་ཁ་ར་རེད་ཤག་པོཊ་བི་སྟོང་པ་ཁོ་ར་མེད་ད། ད་ང་རང་གི་ནོར་མལ་མེ་ཏོག་དེ་ཚོ་བཀོག་བཞག་འོ་ལས་ཀྱང་། ས་ཆ་ནི་ཡོད་མ་ར་ད། ད་འགྲོ་ད། ཚང་མ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ། ཆུ་ཚོད་7་དང་ཕྱེད་ཀ་ཟིན་འགྲོ་འདུག་ར། སངས་རྒྱས་ཚེ་རིང་། སློབ་གྲྭ་རེད། སློབ་གྲྭ་འགྲོ་ཡ་རེད། ཁྲིབ་ཏོ་ཏོ་ལ་ཕེབས། སངས་རྒྱས་ལགས། ན་ད། ཨ་ནི་དང་པོ་སྐྲ་གཏུབ་རྒྱུ་བི་ཌི་ཡོ་འདི་ལ་དངོས་གནས་ཁོ་རང་མི་གི་སཔོར་ཊི་དཔེ་ཡག་པོ་བྱེད་ཤག་ར། མི་གཅིག་གཉིས་ཅིག་འདུག་ར། ཡག་པོ་མི་འདུག་ལབ་མཁན། གང་ཡང་མི་འདུག་ར། ཡང་སོ་སོ་སོ་གི་མཐོང་སྟངས་ར་བ། ཨ་ནི་ལེན་པོ་འདུག་འགྲིག་ཤག་ཁ་ཤས་ད་ཁྱེད་རང་གི་མི་ཚེ་རེད། ཁྱེད་རང་སྐྱིད་པོ་བཏང་དགོས་ལབ། ཨ་མ། དེ་སོ་སྐད་ཚ་ཞིག་འདུག་སངས་རྒྱས་ཚེ་རིང་ག་ཅི་དེ། ཡང་ཀོ་པི་རའིཊ་རག་གི་རེད། ཁ་ཤས་ཀྱིས་ད་ཡག་པོ་འདུག་ལབ་ཀྱི་འདུག་ར། མང་ཆེ་གིས་ཡག་པོ་འདུག་ལབ་ཀྱི་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་གནང་། ངས་སྐྲ་གཏུབ་པའི་རྒྱུ་མཚན་དེ་སྐྲ་པུ་ར་ཚིག་དེ་ཡོད་རེད། འོ་དེ་གི་གཏུབ་ཡིན་ར། ངས་ཀྱིས་ད་ཤེལ་གྲི་སྟོན་དགོས་བསམ་སོང་། ད་ངའི་ཧས་བེན་གྱིས་དེ་འདྲ་བཤད་ལབ་སོང་ར། ཤེལ་གྲི་སྟོན་ན་ད་ཡག་ག་སྐྱེ་ཡོང་གི་ར། མིན་ཤེལ་གྲི་སྟོན་ག་རེ་ཡོད་ར། ཟླ་བ་གཅིག་གཉིས་ཅིག་ཞྭ་མོ་གྱོན་བསྡད་ཀྱི་ར། མ་གྱོན་ན་བི་ག་རེ་ཡོད་ར། ཚ་བོ་ཚ་བོ་འདུག་ང་ནི་ངོ་ཚ་ས་མ་རེད་ར། ནས་ངའི་ཧས་བེན་གྱིས་དེ་འདྲ་བཤད་ལབ་ནས་ངས་ཀྱིས་དེ་འདྲ་བཤད་ཡིན། ངའི་ཧས་བེན་ཤེལ་གྲི་སྟོན་དེ་ཡོད་ར། ད་ཡང་ཕ་གི་ལ་ཚ་བོ་ཚ་བོ་འདུག་ལབ་ནས་ཡ། ཡ་ཡ། ད་སངས་རྒྱས་ཚེ་རིང་དེ་གང་འགྲིག་ཅིག་གྱོན་བྱས་རེད། ཁ་ལག་སྤྲད་ཀྱི་སྤྲད་ཀྱི་བྱེད། ཨ་ནི་སྐུ་གདུང་གྱོན་ཇུ་ཏ་གྱོན་ཕྱིན་ད་ལབ་ཀྱ་ལེར། ཨ་ནི་དེ་རིང་ང་ཅི་བི་ལོག་དེ་ཀོན་ཊི་ནིའུ་བྱེད་གོ་ལོ། ཡ་ཡ་ཚང་མ་ལོ་ལ་ལྟ་གི་ལྟ་གི་བྱེད། ངས་སྟོན་གི་སྟོན་གི་བྱེད་གོ་ལས་བྱ། ཡ་ད་ང་ཚོང་ཁང་སླེབས་ཚར་རེད། དང་པོ་ཚོང་ཁང་ཆ་མ་ཆ། ཆ་མ་གང་ཚ་ཆ་ཆ་མ་ཏོ་ཆ་མ། ཆ་མ་ཆ་པོ་ཆ་ཆི། ཨ་ནི་གཙང་མ་བཟོས་པོའི་པར། ཨ་ནི་ནང་འགྲོ། ཤ་ཁྲ་ཆེན་ཤ་ཤ་རྒྱ་བ་ཞོ་གི་ཚོང་ཁང་དེ་ཡི་མེད་ཚོང་ཁང་། འོ་ཚོང་ཁང་སླེབས་མི་དེ་ཚོ་ང་ལ་ཡིན་གཅིག་མིན་གཅིག་འདི་བྱེད་མེད་ནམ། ཁ་ཤས་ཡང་སྒོ་ཕྱེ་མི་འདུག་ལོག་འགྲོ་གི་ཡོད་ལས་ཟེར། ངས་བོར་ཌི་སྒང་ལ་ནམ་བར་བྲིས་བཞག་ཡོད་རེད། དེ་ནམ་བར་དེ་ང་རང་རང་ལག་པ་ལ་ཡོད་རེད། ཕོན་བཏང་བ་དང་ངས་རིང་གཅིག་གཉིས་ལ་ད་ཡིན་གཅིག་མིན་གཅིག་ང་བསྐྱལ་གྱི་ཡོད། གལ་སྲིད་ང་ནང་ལ་སླེབས་ན། ནང་ལ་ཡོད་ན་ངེད་ཀྱི་ཡིན་གཅིག་མིན་གཅིག་ང་ཡོང་གི་ཡོད། ང་ནང་འགྲམ་ཁོ་རང་ར་བ་ཡ། འོ་དེ་རེད། ཨ་ནི་ཕོན་ཡིན་གཅིག་མིན་གཅིག་བཏང་། ལོག་མ་འགྲོ་བྱས་ལས་བྱ། སྒོ་རྒྱག་མི་འདུག་སྒོ་ཕྱེ་མི་འདུག་ལོག་མ་འགྲོ། ང་ལ་ཕོན་བཏང་ར། ང་ཚོ་ནང་འགྲམ་ཁོ་རང་རེད། དགོན་པ་ཁ་ཤས་ཅིག་ལམ་ཁ་རེད་ར། ཚོང་ཁང་ལས། འོ་དུ། ལས་ཡིན་ར། ཨ་ནི་ཁ་ཤས་ཀྱིས་མང་ཆེ་གིས་ལོ་ཀེ་ཤན་ཧ་གོ་གི་མི་འདུག་ཨེ་འདྲ་ལབ་ཀྱི་འདུག་ཟེར། ཨག་གླིང་གི་པན་ཅར་བ་ལ་གཅིག་གཅིག་མ་ནི་ཡོད་མ་རེད། ཨག་གླིང་གི་པན་ཅར་བ་ལ་གི་མཉམ་དུ་སྦྱར་ཏེ་ཡོད་རེད་ངའི་ཚོང་ཁང་ར། ཨ་ནི་ང་ཚོ་SOS་སློབ་གྲྭ། ཨག་གླིང་གི་སློབ་གྲྭ། གེ་དཔེ་ཉེ་པོ་རེད། དགོན་པ་གཅིག་གཉིས་ཀྱི་ལམ་ཁ་འགྲམ་རེད། འོ་དུ་སླེ་ཡིན། ཨ་ནི་གལ་མ་དང་ང་ག་བ་ཡོད་ན་གལ་སྲིད་ཡོད་ང་བ་ཟར་ལ་ལམ་ཁ་ལ་འགྲོ་དེ་ཡོད་ན་བི་ངེད་ཀྱི་ཕོན་བསྐྱལ་ན་ཡོད་ང་ལོག་ཡོང་གི་ཀ་སི་ཊོ་མར་ཡོད་ལ་ན་ཚོང་ཁང་ལ་ཡོད་ལ་ན་ར། འོ་དེ་གི་ང་ལ་ཕོན་བཏང་ད་ར་ང་སླེབས་ཡོང་གི་ཡོད་ནི་ལོག་མ་འགྲོ་རོགས་གྱིས་ར། ལོག་མ་འགྲོ་རོགས་གྱིས། ང་ལ་ཕོན་བཏང་རོགས་གྱིས། ང་སླེབས་ཡོང་གོ་ལས་བྱ། ཡ་ཡ་ད་ནང་འགྲོ་ཐུག་གོ་ལ། དེ་ཚང་མ་གཙང་མ་བཟོས་ཏེ་ཐུག་གོ། ནང་སླེབས་ཚར་རིང་ཆར་པ་རྒྱག་གི་འདུག་ཡ། ཆར་པ་སིབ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 ། གནམ་གཤིས་ཏོག་ཡིན་འདུག་དེ་རིང་རྒྱ་བལ་ཡིན་ས་འདུག་ག་ཉན་པ། གནམ་གཤིས་གནམ་གཤིས་གནམ་གཤིས། སྐྱིད་པོ་རེད་ཤག་དེ་རིང་ལས་བྱ། སྐད་འཕྲིན་འགྲོ་གོ་བསམ་སྟ། ཏིས་ཆེལ་ཆར་པ་ཆེ་ར་ཏིས་འགྲོ་ཆར་པ་ཆེ་ཆེ་གི་གེགས་མ་རེད། ད་ཡང་མདང་དགོང་དཀྲུག་གི་འདུག་ལོ་སྟབས་ཚེ་རྒྱག་དགོས་ཡོད། ད་སྐད་འཕྲིན་ཅིག་འགྲོ་གོ་བསམ་སྟ། ས་རབ་དང་ཨ་ནི་བུ་མོ་གི་གོས་ཡ་ཡོད་ཀྱི་ཅ་ལག་ཚོ་དུ་ར། ཁ་སང་འགྲོ་དུས་སྐབས་སུ་བན་རེ་ཤི་ར་ག་ད་དེ་རིང་ཡོད་ན་མིན་ན་ཧ་གོ་མ་ད་གཟའ་མིག་དམར་ཁ་སང་བན་ཡོད་ཀྱི་འགྲོ་ཞིག་དྲན་འདྲ་ག་ཡང་གཟའ་མིག་དམར་ལ་བན་ཡོད་ལ་ངས་འགྲོ་ཞིག་དྲན་འདྲ། དེ་སོ་ག་སྐད་ཆ་ཅིག་དྲིས་ལ་གོ་མོ་ཤིན་པ་ལ། ད་སྐད་འཕྲིན་འགྲོ་གོ། ས་རབ་དང་དེ་འདྲའི་ཊི་ཤུ་དང་དེ་འདྲའི་ཚོ་དུ་ར། སྐད་འཕྲིན་ལ་ཡང་བི་ཌིའོ་བཟོས་ཆོག་མ་ད་མང་མེད་རེད་ལ་ར། ཏིས་ཀོ། ཇུ་ཏ་རྙིང་པ་དེ་གྱོན་འགྲོ་གོ་དེ་རིང་ཏིས། ཁར་ཆར་པ་འགྲོ་ཅིག་འདུག་ཇུ་ཏ་རྙིང་པ་དེ་ཡག་སར། ཡང་ད་བེང་ལས་ཀ་ཚར་སོང་། ག་ཅི་ན་མདང་གི་མདང་དགོང་བེང་སྒོ་ཕྱེ་མི་ད་ཨེ་འདྲ་བྱས་ནས་ལས་ཀ་བྱེད་བེང་ལ་འགྲོ་ཨེ་འདྲ་བྱས་ནང་ལོག་འགྲོ་ཡིན་པ། དེ་རིང་JK་བེང་ལ་སླེབས་ཡིན་པ། ད་ལས་ཀ་ཚར་སོང་། ད་ལོག་འགྲོ་ཡིན། ཀེན་ཊིན་ལ་ནི་ཅ་ལག་མི་འདུག་ལ་ཟེར། ད་རེས་17་ལ་ཤོག་ལ་ཅ་ལག་སླེབས་ཀྱི་ལ་ཟེར། ཨ་ཡ། 17་ལ་ན་སང་ཉིན་གནངས་ཉིན་ག་ད་ནང་འགྲོ་ཡང་ཀ་སི་ཊོ་མར་གྱི་ཕོན་ལ་ཚོང་ཁང་ལ་ཡོང་གི་ཡིན་ལ་ཟེར། ཤར་ཤར་འགྲོ་ད། ཚོང་ཁང་ལེན་ཐུབ། ཡ་ད། ཅ་ལག་ཡོད་མ་རེད་ལབ་ཡི་འདུག་ལ་ཟེར། ད་ཅ་ལག་དེ་རིང་ད་མ་ཤི་ནི་ཁོ་རང་ཊུ་སི་ཌེ་འདྲ་ཡ། གཟའ་མིག་དམར་ཟླ་བ་མིག་དམར་མིག་དམར་ལ་བན་བྱེད་ཀྱི་འདུག་བ་ཡ་ང་ཚོ་བོད་པ་ཀེན་ཊིན། སང་ཉིན་གཟའ་ལྷག་པ། ར། ཊུ་སི་ཌེ་ཝེ་ནེ་སི་ཌེ་གཟའ་ལྷག་པ་ར། ཨ་ནི་སང་ཉིན་ཅ་ལག་གསར་པ་སླེབས་འདུག་ད་ང་ཚོ་བོད་པ་ཀེན་ཊིན་ལ། བི་ཌིའོ་ངས་དེ་རིང་དགོང་དག་བླུག་གི་ཡིན། ཁྱེད་ཚོ་ཅ་ལག་ཉོ་ག་འགྲོ་ན་རྒྱུགས་མ་གཏོགས་སང་ཉིན་ཅ་ལག་གསར་པ་སླེབས་འདུག་ད་ཀེན་ཊིན་ལ། ཡ་ཡ། ང་ག་རེ་ལྟ་དེ་ཡོད་ག་ཨ་ལི་བེ་ཕ་མི་རི་ཀལ་ཌོག་ཊར། ཨ་མ་མ་མ་ཡོད་ལྟད་མོ་ཆེན་པོ་ཡོད། ལྟ་ཚར་ཡིན་ད་ང་ཉི་མ་ལྟ་ཚར་ཡིན་དེ་ར། ད་ནི་ཡང་གོན་ལྟ་དེ་སྐྱིད་པོ་འདུག་ཨ་ནི་ཁྱེད་ཚོ་རྒྱུགས་ལོ་ཀེན་ཊིན་ལ་ཅ་ལག་གསར་པ་སླེབས་ལ་སང་ཉིན་སང་ཉིན་སྤྲད་ཀྱི་ལ་ཟེར་ད་ལོ།